ཡ། ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེའི་འཚམས་འདྲི་ཞུ་ཡས་ཡིན། རྣམ་པ་ཚང་མས་ཀྱི་ཨ་ནི་ཉེ་བའི་ཆར་ལ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདམས་ཐོན་སྲིད་སྐྱོང་ཨ་ནི་གཟིམ་ཤག་མཇལ་ཁ་བཅར་བྱས། ཨ་ནི་འདི་གཞུག་དེ་ག་རང་ལ་དེ་ནས་མི་མང་པོ་ཅིག་གིས་སྤྱི་ཚོགས་ནང་ལོགས་ལ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བ་ཡོད་པ་སོང་ཙང་། དེ་ནས་མཇལ་ཁ་འདི་གནས་སྐབས་རིང་ཕྱིར་འཐེན་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་འབོད་སྐུལ་ཞུ་མཁན་མང་པོ་ཞེ་དྲག་བྱུང་བ་རེད། ཡིན་པ་ཡིན་ན་ཡང་ཁྱོད་ལ་དགོས་ན་གཡག་ལབ་པ་ནང་བཞིན་བྱས་ནས། ཨ་ནི་བསྟུད་མར་བྱས་ནས་ད་གང་ལྟར་རྒྱ་གར་གྱི་མི་སྣ་གལ་ཆེན་པོ་དང་དེ་ག་ནང་བཞིན་གྱི་ཁྲིམས་ཞིབ་པ་རྫུན་མ། ཨ་ནི་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱི་གནས་དབྱུང་མར་བཏང་། ཁོ་རང་གི་ཡིན་པ་ཡིན་ན་ཡང་གྲོས་ཚོགས་ཀྱིས་ག་རེ་ལབ་པ་ནང་བཞིན་བྱས་ནས། བསྡད་ལབ་ན་བསྡད་ཀྱི། ཡར་ལངས་ལབ་ན་ལངས་ཀྱི་ཡིན་ལབ་ནས་མར་ཐོན། ཨ་ནི་ཕྱིས་སུ་ཨ་ནི་ཡར་བཙན་འཛུལ་བྱས་བྱས་སླེབས་པ་དེ་ཨ་ནི་འདུག་སེ་མཇལ་ཁ་བཏང་བྱས། ད་གང་ལྟར་བདམས་ཐོན་སྲིད་སྐྱོང་གིས་བྱས་པ་ཡིན་ན་འདྲ། ཨ་ནི་གཅིག་གི་བསྟན་སྲུང་དང་འབྲེལ་བ་ཡོད་པ་ཡིན་ན་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་ཕྱག་ལས་གནང་མཁན་དང་འབྲེལ་བ་ཡོད་པ་ཡིན་ན་རེད། ཨ་ནི་རྣམ་པ་ཚང་མས་ཀྱི་ད་གང་ལྟར་གཅིག་གི་རྒྱལ་བའི་སྐུ་ཕྱྭ་དེ་ད་གལ་ཆེན་པོ་བརྩི་དགོས་ཡས་དེ་ཨ་ནི་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་འདི་ང་རང་ཚོའི་འཛམ་བུ་གླིང་སྤྱི་ཡོངས་ཀྱི་བླ་མ་ཡིན་པ་སོང་ཙང་། རྣམ་པ་ཚང་མས་ཀྱི་གཅིག་གི་ག་ལབ་དགོས་རེད། སོ་སོ་གི་ཁེ་ཕན་དང་འདི་འདྲའི་ཆེད་དུ་ཨ་ནི་རྩ་ནས་ཨ་ནི་འདུག་སེ་བྱས་ནས་བེད་སྤྱོད་བྱེད་ཉན་གྱི་མ་རེད་ལབ་ནས་ཞུ་ཡས་གཅིག་དེ་ཡིན། ལར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ལྷན་དུ་སྐུ་པར་བསྐྱོན་བྱས་ཨ་ནི་འདི་སྤྱི་ཚོགས་ནང་ལ་དྲིལ་བསྒྲགས་བྱེད་བསྡད་པ་འདི་ཨ་ནི་གཅིག་གི་སོ་སོ་གི་གཟུགས་བརྙན་ཨ་ནི་གཅིག་གི་གཙང་མ་ཆགས་ཡས་དང་འདི་འདྲའི་གི་ཀུན་སློང་ཡོད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡས་ཡིན། ག་རེ་ལབ་པ་ཡིན་ན། སངས་རྒྱས་དང་མཉམ་དུ་ལྷན་དུ་བསྡད་པ་ཙམ་གྱིས་ཨ་ནི་སོ་སོ་སྐྱོན་ཀུན་ཟད་འདི་འདྲའི་ཆགས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བདུད་ལྷས་བྱིན་ཡིན་ན་ཡང་ཨ་ནི་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་སྔོན་མ་ནས་ཆགས་ཟིན་དགོས་ཡས་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཡོང་གི་ཡོད་མ་རེད། སོ་སོ་གིས་ཨ་ནི་གང་ལྟར་འབད་བརྩོན་བྱེད། ཨ་ནི་སངས་རྒྱས་ཀྱི་ཨ་ནི་ད་གང་ལྟར་གཅིག་གི་བྱིན་རླབས་འཇུག་འདི་འདྲ་བྱས་ནས་འཇུག་ཡས་ལ་ཡ་སོ་སོ་ལ་དད་པའི་ཨ་ལོང་དང་ཀུན་སློང་འདི་ཚོ་རྣམ་པར་དག་པ་ཅིག་དགོས་པ་འདི་ཨ་ནི་བཤད་མི་དགོས་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་སྐུ་དྲག་རིང་ལུགས་ཟེར་ན་མི་འདུག་ཨ་ནི་ད་གཅིག་གི་ཡ་གི་ནང་ལོགས་ལ་ད་གང་ལྟར་ཕྱག་ལས་གནང་མཁན་འདི་ཚོ་གི་ཨ་ནི་ཕྱག་ལས་གནང་སྟངས་འདི་ཚོ་མི་མང་མང་པོ་ཅིག་གིས་ཨ་ནི་གཅིག་གི་འདོད་པ་དང་མ་མཐུན་པ་ཟེར་ན་མི་འདུག་འོ་འདི་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་འདི་ཨ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་གི་ནོར་བུ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚང་མས་ཀྱི་ཕྱིས་སུ་ད་འདི་འདྲའི་རྩ་ནས་གནང་ཉན་གྱི་མ་རེད་བསམ་ས་འདྲ་བོ་ཅིག་ད་ཚོར་སྣང་འདི་འདྲ་ཅིག་ཡོད་ཞུ་ཡས་འདུག་སེ་ཡིན། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་ད་འདུག་བྱས་ནས་དེ་རིང་སང་ཉིན་གྱི་བདམས་ཐོན་སྲིད་སྐྱོང་འདི་སླེབས་པ་ནས་བཟུང་སྟེ་ཨ་ནི་སྐུ་དྲག་རིང་ལུགས་ཀྱི་ཅིག་གི་ལྟ་གྲུབ་སྨྲ་བ་འདི་ཚོ་ལ་ཡ་ཨ་ནི་ཁོ་རང་གི་ཅིག་གི་ཀླད་པ་བེད་སྤྱོད་བྱས་ནས་ད་གང་ལྟར་གཅིག་པུ་གཅིག་གིས་ཡོང་ཐུབ་ཀྱི་མ་རེད། དེ་ལ་ཡ་མཐུན་འགྱུར་བྱེད་མཁན་གྱི་དགའ་ལྡན་ཕོ་བྲང་གི་མི་སྣ་ཡིན་པ་ཡིན་ན་འདྲ། ཨ་ནི་སྐུ་དྲག་རིང་ལུགས་ཀྱི་མི་སྣ་སུ་དང་སུ་ཡིན་པ་ཡིན་ན་ཡང་ད་མཚམས་འཇོག་བྱེད་ཀྱི་དུས་ཚོད་ཅིག་ཏན་ཏན་རེད་བསམ་གྱི་ཡོད། དེ་མེད་པ་ཡིན་ན། ང་རང་ཚོ་བཙན་བྱོལ་ལ་སླེབས་པ་ནས་བཟུང་སྟེ་བཙན་བྱོལ་གྱི་ནང་ལོགས་ལ་དཔེར་ན་དེ་ང་རང་ཚོ་རྒྱལ་ཁབ་ཡོད་པ་ནང་བཞིན་གྱི་རང་དབང་གི་ཐོག་ནས་ཨ་ནི་གཅིག་གི་དཔལ་འབྱོར་འདུ་འགོད་ཡིན་ན་རེད། ག་རེ་ཡིན་ན་བྱེད་ཐུབ་ཀྱི་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་རང་དབང་ཅན་གྱི་སྡེ་ཚན་འདྲ་བོ་གཅིག་བཟོས་བྱས་གཞུང་འབྲེལ་མ་ཡིན་པའི་གི་རྣམ་པའི་ངོ་བོ་ཐོག་ནས་དཔལ་འབྱོར་འདུ་འགོད་བྱེད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་ཚང་མ་སྤྱི་རྒྱུ་སྒེར་བདག་ཆགས་བྱས་ཨ་ནི་འདི་གི་དངུལ་ཟ་ཡས་རང་གི་ཆེད་དུ་ཨ་ནི་ཕྱག་ལས་གནང་པ་ཡིན་ན་ཨ་ནི་སོ་སོ་གི་མིང་དང་ཨ་ནི་བོད་མི་རིགས་ལ་བཅངས་པའི་ལག་ཆ་མེད་པ་བྱས་སོ་སོ་གི་སྦ་ཁུག་དོན་དག་རྐྱང་རྐྱང་བྱས་ནས་ད་གང་ལྟར་ཕྱིན་པ་ཡིན་ན། ཨ་ནི་བོད་ནང་ལ་རང་ལུས་མེར་སྲེག་རྒྱག་མཁན་དང་དེ་ག་ནང་བཞིན་གྱི་བོད་ནང་གི་ཅིག་གི་མི་གི་སེམས་ཁམས་ལ་ཡ་ཨ་ནི་དོ་ཕོག་ག་ཚོད་ཆགས་ཀྱི་ཡོད་མེད་འདི་ཡང་རྣམ་པ་ཚོ་གི་ཉིན་རེ་ཉིན་རེ་ ཨ་ནི་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་ཡོད། ད་ལྟའི་དུས་ཚོད་འདི་ང་རང་ཚོ་ཆོས་བརྒྱུད་ཡིན་ན་འདྲ། ཆོལ་ཁ་ཡིན་ན་འདྲ། ཚང་མ་འཆམ་མཐུན་གྱི་ཐོག་ནས། དེ་ནས་འཛམ་བུ་གླིང་གི་འགྱུར་ལྡོག་འདི་དཔེ་མི་སྲིད་ཀྱི་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། འགྱུར་ལྡོག་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་གི་དུས་ཚོད་ལ་ཡ་ཨ་ནི་ང་རང་ཚོ་གི་གཅིག་གི་ལས་འགུལ་སྤེལ་ཡིན་ན་འདྲ། ཨ་ནི་དུས་ཚོད་ལ་ད་གང་ལྟར་ང་ཚོ་དོན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་རིང་སང་ཉིན་ཡིན་པ་ཡིན་ན་རྒྱ་ནག་ལ་མ་དགའ་མཁན་གྱི་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་གཅིག་གི་ཚོགས་པ་ཡིན་ན་འདྲ། གཞུང་ཡིན་ན་འདྲ། འདི་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ལ་ཡ། བདམས་ཐོན་སྲིད་སྐྱོང་གིས་རྒྱ་མི་ལ་ཡ་ཨ་ནི་སྤྲེལ་ལད་དང་འདི་འདྲ་འཁྲབ་བསྡད་པ་འདི་གིས་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ཁོས་གིས་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་རྒྱ་ནག་རི་བོ་རྩེ་ལྔ་ལ་ཅིག་གི་ཕེབས་ཐུབ་ན་ཟེར་ནས་དགོངས་པ་ཅིག་བཞེས་ཀྱི་ཡོད་རེད། འདི་ཕེབས་ཙམ་ལ་ཨ་ནི་ཁོས་གིས་འབད་བརྩོན་བྱེད་བསྡད་ཀྱི་ཡོད་པ་འདྲ་བོ་ཅིག་གི་ཐོག་ནས་རང་བཙན་མ་རྩོད་པ་བྱས། ཨ་ནི་འདི་འདྲ་ཡིན་པ་ཡིན་ན་རྒྱ་མི་གིས་ག་རེའི་ཐོག་ལ་ཡིན་ན་ཡང་སྐད་ཆ་བཤད་ཀྱི་ཡིན་ལབ་པ་ནང་བཞིན་བྱས་ནས་ཁོ་འདི་འདྲ་ཅིག་སྒང་ལ་འགྲོ་ཡས་ཀྱི་ཨ་ནི་འཆར་གཞི་དུ་མ་སོང་ན་འགྲིག་གི་ཡོད་པའི་རྣམ་པ་འདྲ་བོ་ཞིག་མཐོང་གི་འདུག་ཡིན་པ་ཡིན་ན་ཡང་མ་འོངས་པ་ལ་འདི་འདྲའི་ཅིག་གི་ཐོག་ནས་རང་བཙན་མ་རྩོད་པའི་ཐོག་ནས་རྒྱ་ནག་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན་ན། ཨ་ནི་ཆ་རྐྱེན་ག་འདྲས་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་ཡར་ཐོན་གྱི་རྒྱལ་ཁབ་ཨ་རི་དང་དེ་ག་ནང་བཞིན་གྱི་ང་རང་ཚོ་གི་ཅིག་གི་རྒྱ་གར་གཞུང་ང་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེ་ཚོ་རྒྱལ་ཁབ་གལ་ཆེན་པོ་འདི་འདྲའི་ཁ་ཤས་ཅིག་གིས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཕེབས་པ་ཡིན་ན། ཨ་ནི་སྐུ་ཡི་སྲུང་བྱ་དང་འདི་འདྲའི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ཅིག་ག་ལབ་རེད། འདི་བྱེད་ཀྱི་ཡིན་ཟེར་ལབ་ནས་ད་གང་ལྟར་རོགས་སྐྱོར་བྱེད་ཀྱི་ཡིན་ཟེར་ལབ་ནས་ཨ་ནི་ཅིག་བརྟན་པོ་ཅིག་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་གདན་འདྲེན་ཞུས་པ་ཡིན་ན་མ་གཏོགས། ད་ལྟའི་བདམས་ཐོན་སྲིད་སྐྱོང་གི་གནང་སྟངས་དེ་བྱས་པ་ཡིན་ན། ཨ་ནི་རང་ལངས་ཆགས་ལངས་འདྲ་བོ་བྱས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་གདན་འདྲེན་ཞུས་ཐུབ་བྱས་ནས་ཨ་ནི་དེ་འདྲ་གནང་པ་ཡིན་ན། བོད་མི་མང་ཡིན་ན་ཡང་ཕལ་ཆེར་ཨ་ནི་ཅིག་གི་ཁ་མ་གྲགས་ནས་བསྡད་མདོག་ཁ་པོ་རེད་དྲན་གྱི་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་རང་ཚོ་ཚང་མའི་གི་ནོར་བུ་ཡིན་པ་ཡིན་དུས། རྒྱ་ནག་ལ་གལ་སྲིད་ཕེབས་པ་ཡིན་ན་རྒྱ་ནག་གིས་ག་རེ་བྱེད་འགྲོ་ཡོད། ག་འདྲས་བྱས་ནས་སྣེ་ལེན་ཞུ་འགྲོ་ཡོད། ཨ་ནི་ཞལ་ལག་ནང་ལོགས་ལ་ཡ་ཨ་ནི་ད་དུག་དང་འདི་འདྲས་བཏང་བྱས་ད་ག་རེ་ཡིན་ན་ཡང་བྱེད་སྲིད་པ་རེད། ད་ལྟའི་ཆ་ལ་ང་རང་ཚོ་བོད་ནང་ལོགས་ལ་དགེ་བཤེས་དེ་འདྲའི་མང་པོ་ཅིག་ལོ་ཆུང་ཆུང་མང་པོ་ཅིག་གྲོངས་བསྡད་ཀྱི་ཡོད་རེད། ཨ་ནི་མི་མང་པོ་ཅིག་གིས་དོགས་པ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ན་ནས་ཨ་ནི་སྨན་ཁང་ནང་ལ་ཅིག་འགྲོ་ཚར་བའི་རྗེས་ལ་རྒྱ་ནག་གི་མི་དེ་ཨ་ནི་བོད་སྤྱི་པ་ལ་ཕན་མཁན་རེད་ཤག་བསམ་ནས་ཨ་ནི་ཁོ་རང་ཚོ་གིས་ནམ་རྒྱུན་ནས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་རྐྱེན་པས་ཨ་ནི་ཁབ་དང་འདི་འདྲའི་གི་ཐོག་ལ་ཨ་ནི་རྫས་འདྲ་མ་འདྲ་སྤྲད་བྱས་ཨ་ནི་བཀྲོངས་ཀྱི་མེད་འགྲོ་བསམ་པའི་མི་མང་ལ་ཡིན་ན་ཡང་ཨ་ནི་འདི་འདྲའི་གི་སེམས་འཚབ་ཡོད་བསྡད་པ་འདི་བོད་ནང་ལོགས་ལ་མི་མང་པོ་ཅིག་གིས་ད་གང་ལྟར་འདི་འདྲའི་སེམས་འཚབ་བྱེད་ཀྱི་ཡོད་རེད་ལ། ང་ཚོ་ཡིན་ན་ཡང་འདི་འདྲའི་མཐོང་གི་འདུག་ཞུ་ཡས་འདུག་ཟེར་ཡིན། བདམས་ཐོན་སྲིད་སྐྱོང་གིས་ད་རྒྱ་ནག་ལ་དངུལ་ལེན་བྱས་ད་གང་ལྟར་རང་བཙན་མ་རྩོད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་ལ་འདི་འདྲ་ཞུ་ཐུབ་ཙམ་འདྲ་བོ་ཅིག་བྱེད་ཡས་ཀྱི་ད་དམིགས་ཡུལ་ཡོད་བསྡད་པ་འདི་ཨ་ནི་ང་རང་ཚོ་བོད་པ་ཚང་མས་ཀྱི་ཨ་ནི་འདི་ཅིག་དོ་སྣང་ངེས་པར་དུ་གནང་དགོས་ཀྱི་རེད། མ་འོངས་པ་ལ་རེད་བ། འདི་ཅིག་ངེད་ཀྱི་ད་གང་ལྟར་སེམས་ཚོར་དང་འབྲེལ་བའི་ཐོག་ནས་ཨ་ནི་ངེད་ལས་ལྷག་ད་གང་ལྟར་བོད་མི་མང་གི་སེམས་ཚོར་ཡོད་པ་ཡིན་ན། ཨ་ནི་བདམས་ཐོན་སྲིད་སྐྱོང་གིས་ག་རེ་རང་སྣང་གང་དྲན་གནང་བསྡད་པ་དེ་ལ་ང་རང་ཚོ་གིས་ངེས་པར་དུ་ཡིད་གཟབ་གནང་དགོས་ཡས་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད། འདི་དང་མཉམ་དུ་ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཞིབ་པ་རྫུན་མ་འདི་ཡིན་པ་ཡིན་ན་ཡང་ཅིག་གི་གྲོས་ཚོགས་རང་གི་ཐོག་ནས་ད་གང་ལྟར་ཅིག་གི་ནུས་མེད་བཏང་དགོས་ཀྱི་ཡོད་ན་རེད། འདི་འདྲའི་གནང་དགོས་ཡས་འདི་ད་ཞེ་པོ་ཅིག་གི་གནད་འགག་ཆགས་བསྡད་ཀྱི་ཡོད་རེད། འདི་གང་ཡིན་ཟེར་ལབ་པ་ཡིན་ན་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཉེ་བའི་ཆར་ལ་ད་རྒྱ་གར་ལ་ཞིང་པ་འདི་འདྲ་ལ་དཀའ་ངལ་བྱུང་པའི་སྐབས་ལ་གྲོས་ཚོགས་ཀྱིས་མར་ཐག་ཆོད་ཨ་ནི་དེ་ལ་ངོ་རྒོལ་བརྒྱབ་འདི་འདྲ་བྱས་ཡོང་དུས་པ་ནི་སྲིད་འཛིན་གྱིས་འདི་ཕྱིར་འཐེན་ཞུ་གི་ཡིན་ལབ་པ་ཙམ་མ་བཞག་པ་བྱས་ནས་ཨ་ནི་གྲོས་ཚོགས་རང་གི་ཐོག་ནས་འདི་མར་ཕྱིར་འཐེན་ཞུ་ཐུབ་པ་འདི་འདྲ་བྱུང་ཡོད་རེད། ཨ་ནི་ང་རང་ཚོ་གིས་འདི་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་ལ་ཨ་ནི་ཁྲིམས་ཞིབ་ལྷན་ཁང་གིས་ཁྲིམས་བཟོ་ག་འདྲས་ཅིག་གནང་པ་ཡིན་ན་མ་འོངས་པ་ལ་མི་མང་གི་ཡིད་ཆེས་འཕེར་ཐུབ་ཡས་ཅིག་ཏན་ཏན་ཆགས་ཀྱི་རེད་མ་གཏོགས་ད་ལྟ་ནང་བཞིན་བྱས་ནས་ཕེབས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་དགྲ་དགའ་གཉེན་སྡུག་ལབ་ཡས་འདི་གི་ཨ་ནི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། མདོར་ཚུར་བསྡུས་པ་ཡིན་ན་ཨ་ནི་སྐུ་དྲག་རིང་ལུགས་ཀྱི་ཐོག་ནས་ད་ང་རང་ཚོ་བོད་པའི་གི་དངུལ་དང་རྒྱུ་འདི་འདྲའི་རང་ཟ་ཡས་ཀྱི་ཆེད་དུ་མིང་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་རྩེད་མ་གནང་རོགས་བྱེད་ཞུ་ཡས་གཅིག་འདི་ཡིན། གཉིས་པ་འདི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་འོངས་པ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡས་ཀྱི་ཅིག་གི་འཆར་གཞི་ག་འདྲས་ཅིག་བཏིང་གི་ཡོད་པ་ཡིན་ན། མི་མང་གིས་དོ་སྣང་ངེས་པར་དུ་སྤྲད་དགོས་ཡས་དེ་ཨ་ནི་གནད་འགག་ནང་གནད་འགག་ཆེ་ཤོས་དེ་འདི་འདྲས་ཅིག་མཐོང་གི་འདུག་ཞུ་ཡས་ཡིན། ཨ་ནི་འདི་ཡིན་པ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་དྲ་རྒྱ་ནང་ལོགས་ལ་ད་ང་འདྲ་བོ་ཅིག་གིས་འདི་ག་ཅིག་བསམ་ཚུལ་བཤད་བསྡད་པ་རེད་མ་གཏོགས། ཅིག་གིས་ངེད་ལས་མཁས་དང་ངེད་ལས་ཡོན་ཏན་ཆེ་བོད་པའི་མི་མང་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ཀྱི་ཡིན་གཅིག་མིན་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་གི་སྐུ་གཟུགས་དང་དེ་ག་ནང་བཞིན་གྱི་འཕྲོད་བཞེས་དང་འདི་འདྲའི་ཐོག་ལ་ཨ་ནི་ཡིན་གཅིག་མིན་གཅིག་ཡིད་གཟབ་གནང་དགོས་ཡས་དེ་ཨ་ནི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། འདི་ཡིན་པ་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ཀྱི་ཐུགས་རྗེས་གཟིགས། ཨ་ནི་མ་འོངས་པ་ལ་ཅིག་གི་ད་ལྟ་ང་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཨ་ནི་མཇལ་ཁ་བཏང་འདི་འདྲ་བྱེད་བསྡད་པ་འདི་གི་ད་ན་ཚ་འདི་ཡིན་ན་ཡང་ཇེ་སྡུག་ཇེ་སྡུག་འདྲ་བོ་ཅིག་འགྲོ་བསྡད་པ་འདྲ་བོ་ཅིག་དང་། ཨ་ནི་འཛམ་བུ་གླིང་གི་ཕྱོགས་གང་ནས་ཡིན་ན་ཡང་གནམ་ཐང་དང་འདི་འདྲ་ལ་ཡ་མི་ཚོགས་འཛོམས་ཡས་འདི་འདྲ་བཀག་བསྡད་ཀྱི་ཡོད་པ་སོང་ཙང་། ང་ཚོ་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན་མི་10་ལྷག་འཛོམས་ཆོག་གི་ཡོད་མ་རེད། ཨ་ནི་འདི་ཡང་ཨ་ནི་ཅིག་གི་མང་ཆེ་འདི་ལྟ་དགོས་པ་རེད། སོ་སོ་གི་ཁབ་རྒྱག་ཚར་རྒྱུ་གི་འདི་འདྲའི་གི་འདི་འདྲའི་འདུག་མི་འདུག་ལྟ་བྱས། ཨ་ནི་གཟབ་གཟབ་གནང་ཡས་དེ་ཞེ་དྲག་གི་གནད་འགག་ཆེན་པོ་བརྩིས་བསྡད་ཀྱི་ཡོད་རེད། འདི་ཡིན་པ་ཡིན་དུས་ག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་སྐུ་གཟུགས་ལ་ཡིན་ན་ཡང་ཨ་ནི་བདེན་སྲུང་གི་ཐོག་ནས་ཨ་ནི་འགན་ཞེ་པོ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་རྗེས་མ་དེ་འདྲའི་གི་ན་ཚ་དང་འདི་འདྲའི་འགོས་འདི་འདྲའི་བྱས་ནས་བྱུང་པ་ཡིན་ན། ཨ་ནི་བདེན་སྲུང་གི་བཀའ་བློན་གཙོ་བོ་གྱུར་པའི་ད་ལྟའི་བཀའ་ཤག་དེ་ལ་མི་མང་ཚང་མས་ཀྱི་མཐའ་གཅིག་ཏུ་ངོ་རྒོལ་རྒྱག་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།